ང་ད་ལྟ་པུས་མོ་ཏོག་ཙམ་མ་བདེ་འབྱོར་བ་ད། ད་ལོ་ཕལ་ཆེར་ལོ་གཉིས་གསུམ་ཙམ་ཕལ་ཆེར་ཕྱིན་པ་རེད། ཨ་ནི་འཇར་མན་ལ་ང་འདི་བྱོས། གྲོགས་པོ་ཅིག་ངོ་ཤེས་པ་ཅིག་ཡིན། བྱས་ཨ་ནི་ཁོ་རང་གི་ངོ་ཤེས་པ་ཅིག་གིས་འཇར་མན་ཨེམ་ཆི་ཅིག་པུས་མོའི་ཕ་གི་ཆེད་ལས་པ། ཡང་སི་པེ་ཤ་ལིསི་ཊི་འདི་འདྲ་ཅིག་རེད་ཤག་ང་ཐུག་རེད། ཨེ་ནི་བགྲེས་སོང་ཨེམ་ཆི་ཡག་པོ་ཞེ་པོ་ཅིག་འདུག་ཁོ་རང་གིས་ཅིག་པུས་མོ་འདི་གློག་པར་རྒྱག་ཡག་གི་མཚོན་པའི་ཅིག་ཞིབ་འཇུག་རུ་མང་པོ་ཅིག་བྱས། ཨེ་ནི་གཟུགས་པོ་མ་ཚང་ལས་ཡང་ཞིབ་འཇུག་རུ་བྱས་བྱས། ཨེ་ནི་གཞུག་གུ་མི་རང་གི་སྡོམ་རུ་བརྒྱབ་པའི་ཁ་ཐུག་ལ་ཡ་གཟུགས་པོ་མ་ཚང་ཞེ་དྲག་ཡག་པོ་འདུག་ད་པུས་མོ་འདི་ཨེ་ནི་ཁོ་རང་གིས་ང་འདི་ཟ། ད་ཁྱེད་རང་ད་དབྱིན་ཇིའི་སྐད་ཆ་ནང་ལ་ད་དབྱིན་ཇིའི་སྐད་ཆ་ཚིག་འདྲ་བོ་རེད་འདུག་བ། ཁྱེད་རང་ཨེ་ནི་ལོ་18་མ་རེད། ལོ་80་རེད། Not 18 year old person, but 80 year old person. བྱས་ཙང་ཀ་ད་ལོ་80་ལོན་པའི་མི་ཞིག་ཡིན་དུས་ཙང་ནས་ད་པུས་མོ་འདི་ཚོ་བྲལ་ཏེ་རིམ་པས་རིམ་པས་ད་ཁོ་མར་སྡུག་རུ་སྡུག་རུ་འགྲོ་ཡ་མ་གཏོགས་ཞེ་དྲག་ཞེ་དྲག་བཟོ་ཡ་ཡོད་མ་རེད་ས། ག་འདི་པའི་གདམས་པ་རུ་ཆེན་པོ་ཞིག་གོ་སོང་རེད། རེད་བ་ཡ། ང་རང་ཚོ་རྟག་འཛིན་གྱི་བློ་དེ་གིས་ད་དུང་གཅིག་དཔེ་དེ་དཔེ་བདེ་ཐང་རུ་ཞེ་པོ་ཅིག་སྒུག་ཡོད་རེད་བསམ་འཁོར་གྱི་ཡོད་རེད། ད་ཁོ་ལུས་ཡ། སྐྱེ་རྒ་ན་འཆིའི་སྡུག་བསྔལ་ཞེས་ང་ཚོ་གསུངས་བསྡད་ཀྱི་ཡོད་རེད། ཁོ་རྒ་བའི་སྡུག་བསྔལ་ཁོ་སླེབས་ཡོང་གི་ཡོད་རེད་བ། ད་ཆ་དེ་འདྲ་ཡིན་དུས་ཙང་ནས། ང་དེ་སེམས་ལ་ཞེ་དྲག་ཕན་པོ་བྱུང་། དངོས་གནས་དྲང་གནས་གདམས་ངག་ཆེན་པོ་བྱུང་བསམ་དྲན་སོང་བ་དེ། ཚེ་ཐོག་དེ། ད་སྤོ་ལགས་འཇར་མན་ཨེམ་ཆི་ད་སྤོ་ལགས་དེ་གི་ལབ་པ་ནང་བཞིན་རེད། ད་ཁོ་ལོ་ཡར་རྒས་ཡོང་དུས་ཙང་ནས་ཡང་ཏོག་ཙམ་ཡང་བྱེད་ཁུལ་གི། དུས་དུས་ལ་བརྟག་དཔྱད་བྱེད་ཡག་དང་། ཨེ་ནི་ཅིག་ཡང་ནད་གཞི་དེ་འདྲ་ཡོང་ཡག་གི་ཕ་གི་རྟགས་མཚན་མ་འདྲ་ཡོད་མེད་དང་གལ་སྲིད་ཡོད་པ་ཡིན་ན་སྔོན་འགོག་བྱེད་ཡག་དེ་ཁོ་གལ་ཆེན་པོ་འདུག་ག་ཟེར་བ་ད་འདུག་ཟེར་བྱས། ཁྱེད་རང་ཚོ་བློ་བདེ་པོ་བྱེད། གཟུགས་པོ་བདེ་ཐག་ཆོད་ཡོད། ད་རང་གིས་ལབ་པ་རེད་ལ། ཅིག་ད་ངལ་གསོ་མང་ཙམ་བྱས་ན་ཡག་པོ་འདུག་ན་དེ་འདྲ་ཟེར་གྱི་འདུག་ད་དེ་རེད་རེད་བ། ཡང་ང་རའི་ཡང་ཚོར་སྣང་རུ་ཁོ་ཅིག་ཉི་མ་ཁ་མང་པོ་འདྲེས་བྱས་ཨེ་ནི་ཅིག་ཉིན་ལྟར་རེ་བཞིན་བྲེལ་བ་རུ་ཞེ་དྲག་ཅིག་འདུག་ཕྱིན་པའི་ཁ་ཐུག་ལ་ཡ་ཏོག་ཙམ་ཡང་ཐང་ཆད་པའི་ཚོར་བ་རུ་འདི་ཏོག་ཙམ་ཡོང་བསྡད་ཀྱི་འདུག་ད་ཁོ་ཆོས་ཉིད་རེད་བ་ད། ས་དེ་འདྲ་ཡིན་དུས། ཨན་ཁ་སང་ཡང་ད་མ་གི། ད་ལོ་ལོ་མཇུག་དེ་རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་བཞག་གི་ཐོག་མའི་འཆར་གཞི་འདུག་ས་རེད། ཨན་དེ་བར་ཐག་མོ་བ་བྱས། ཨན་ཁ་སང་དེའི་གོང་ལ་ཡང་སོག་ཡུལ་ལ་ཡང་དུས་འཁོར་དབང་ཆེན་བཞག་ཅིག་གི་རེ་འདུན་རུ་བྱས་པ་རེད། ད་དེ་ཡིན་ན་མོ་བ་བྱས། ཨན་དེ་མིན་གྱི་དུ་བ་ཅིག་ཡང་ཆོས་འབྲེལ་བྱས་པ་འདྲ་ཁ་ཤས་ཡོད། དེ་ཚོའི་གྲས་དེ་བསྡུས་རུ་བཏང་བྱས་འདུག་ཕྱིན་པ་ཡིན། ད་ཕྱི་ཟླ་12་པའི་ནང་ལ་རྒྱ་གར་ལྷོ་ཕྱོགས་ལ་མ་གི་ད་ལོ་ཕལ་ཆེར་གཉིས་ཕྱིན་པ་རེད། ལམ་རིམ་གྱི་ཁྲིད་ཆེན་ག་ཚོད་ཡིན་ན་ཁྲིད་ཡིག་18་ཡིན་ན་གང་ཅི་ཡོད་རེད། ད་དེ་གི་གཞུག་གུ་སྐྱེལ་ཡག་དེ། དེའི་རིང་ལྷོད་ལྷོད་ཅིག་སྐྱེལ་དགོས་བསམ་དྲན་བྱུང་། དེ་མིན་གྱི་ཅིག་རྒྱ་གར་ལྷོ་ཕྱོགས་ལ་མ་གི་ཚན་རིག་ཚོགས་འདུ་ཚོགས་ཡག་ལོ་གཅིག་ཅིག་འབྲས་སྤུངས་ཚོགས་པ་རེད། ད་ད་ལོ་སེ་ར་ཚོགས་ཡག་རེད། ཨོ་དེའི་ཆེད་བྱ་བ་ད་འདུག་དེའི་མ་བྲེལ་བ་ཞེ་དྲག་མ་དགོས་བྱས་ལྷོད་ལྷོད་རུ་བྱས་བྱས་བྱེད་ཡག་རྩིས་འདུག་ཟིན་བྱས་སོང་ཨ། ད་གཅིག་བྱས་ན་ང་དེ་ཡང་བསྐྱར་དུ་ཅིག་སྤྱི་ཟླ་དང་པོའི་ནང་དུ་བ་གཅིག་བྱས་ན་བསྐྱར་དུ་ཡང་ཅིག་ཡོང་ཡག་རུ་ཆགས་ཀྱི་ཡོད་འགྲོ་མེད་འགྲོ་འདི་གཏན་འཁེལ་བ་གང་མི་འདུག་ཨོ་འདུག་སེ་རེད། ད། ད་མཚམས་མཚམས་ལ་སོ་སོ་སོ་སྣང་བ་རུ་ཅིག་དོ་སྣང་ཟེར་མཁན་མེད་པ་བྱས་སྣང་བ་རུ་དག་བསྡད་པ་ཅིག་ང་ཚོ་ད་ལོ་བའི་50 60 ངོ་ཤེས་པ་རྒྱུས་ཡོད་དུ་གྲས་ཐུག་པའི་ཁ་ཐུག་ལ་ཡ་ཨེ་ནི། ཨོ་ད་པོར་ཏོ་ཞེ་པོ་ཆགས་འདུག་མཐོང་འདུག་ད་དེ་ཆབ་མདོ་ག་ས། རང་ག་ས་ཅིག་ས་ཆབ་མདོ་ཕུ་ས་ག་ས། ག་རེད་པ་ར་ནང་སྲིད་དུ་བ་ལས་ཀ་བྱེད་མ་རེད་པས། ཨོ། ད་བས་མགོ་བས་དཀར་ཐག་ཆོད། ཨེ་ནི་སྐྲ་ལོ་དུང་དུ་དཀར་བ་དེ། ནག་ནོག་དྲི་མས་དག་པ་མིན། ཕྱི་དང་ཕྱི་མའི་རྒྱང་ལྟ་དེ་བར་མོའི་ཟོལ་གྱིས་བབས་པ་ཡིན་ཟེར་ད་ནི་ད་ལྟ་ཆ་ད་དེ། བྱས་ཙང་ཀ་ང་ཚོ་ངོ་ཤེས། ད་ལོ་མང་པོའི་ད་ངོ་ཤེས་ཚོ་པོར་ཏོ་པོར་ཏོ་མོར་ཏོ་ཆགས་དེ་དུས་ཙ་ནས་ ཨེ་ནི་གཞི་ནས་ང་རའི་ད་སྤོ་བོ་ཆགས་ཏེ་ཤག་བསམ་དྲན་ཡ་རེད་འདུག་ད་རེད་རེད། ཐོག་མར་ང་ཚོ་འདི་རྒྱ་གར་ལ་བཙན་བྱོལ་བྱས་ཡོང་བའི་སྐབས་དུས་ལ་ལོ་24་རེད། ད་བོད་ལོ་བརྩིས་ན་ལོ་25། ད་ལོ་ངོ་བརྩིས་པ་ཡིན་ན་25། ལོ་གང་ཚང་བརྩིས་པ་ཡིན་ན་ལོ་24་སོ་རེད། ད་ལོ་ང་ཚོ་བཙན་བྱོལ་སླེབས་ནས་ད་ལོ་56་ལྷག་ཙམ་ད་འགྲོ་བསྡད་ཀྱི་འདུག་ག་ག་རོ་ཡུན་རིང་པོ་རེད་བ། ད་ཡིན་ནའི་གལ་ཆེ་ཤོས་རྒྱ་ཆེ་མི་མང་དེ་ཡིན་ཏེ་དངོས་གནས་དྲང་གནས་ཀྱི་ལྷག་བསམ་དད་དམ་གཡོ་བ་མེད་པ་ད་འདུག་ཟེར་བྱས། གཙོ་ཆེན་བོད་ནང་གི་རྒྱ་ཆེ་མི་མང་དེ་ཡིན་ཏེ། དཀའ་ངལ་ག་ཚོད་ཡོད་ནའི་ཅིག་གང་ལྟར་བའི་ལྷག་བསམ་རི་བཙུགས་པ་ནང་བཞིན་བྱས་འདུག་བསྡད་པ་རེད། ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་ཡིན་ནའི་བོད་རྒྱ་ཆེ་མི་མང་གི་ད་ཚབ་རུ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཁོ་དེ་བཞིན་གྱི་ཚང་མས་སྙིང་སྟོབས་རུ་སྐྱེས་ནས་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་འདུག་བསྡད་པ་རེད། བྱས་ཙང་ཁོ་དེ་འདྲས་ཀྱི་ད་བདེན་པའི་མཐུ་ལ་བརྟེན་ནས་འཛམ་བུ་གླིང་འདིའི་སྒང་ལ་ཡ་བོད་དོན་ད་ལོ་50་60་ཕྱིན་པ་རེད། རེད་དེ་ཡིན་ནའི་ད་ལྟ་ཡིན་ནའི་ད་བོད་དོན་ག་ས་བོར་བོད་ཀྱི་འཛམ་བུ་གླིང་འདི་སྒང་ལ་དོ་སྣང་ཡོད་པ་ཅིག་བསྡད་བསྡད་ཀྱི་ཡོད་རེད། རྒྱ་ནག་གཞུང་གི་ཡིན་ནའི་འདི་གང་ལྟར་དཀའ་ངལ་ཡོད་བསྡད་པ་ཅིག་ལ་ངོས་འཛིན་མ་བྱེད་རང་བྱེད་ཐུག་སྟེ་མ་བྱེད་རང་བྱེད་ཆགས་བྱས་དེ་འདྲ་ཆགས་འདུག་བ། ས་དེ་འདྲ་ཡིན་དུས་ང་ཚོ་བོད་པ་དུས་རབས་འདིའི་ནང་ལ་སྐྱེས་པའི་ང་ཚོ་མི་རབས་འདི་ཡི་དེ་དུས་ཚོད་ཁག་པོ་ཞིག་སྒང་ལ་སྐྱེས་པ་རེད། ང་ཚོ་མང་པོ་ཆ་བཞག་ན་ད་ང་རང་ཆ་བཞག་ན་ད་མི་ཚེ་མང་ང་བཙན་བྱོལ་བ་བྱས་བསྡད་པ་རེད། རེད་དེ་ཡིན་ནའི་ད་བོད་སྤྱི་པའི་དོན་དག་ལ་ཡ་ཅིག་དངོས་དང་བརྒྱུད་པའི་ཐོག་ནས་ག་ལ་གང་འཚམ་གྱི་ད་ཞབས་འདེགས་ཕན་ཐོགས་བྱེད་ཐུབ་ཡོད་རེད། འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ལ་ཡིན་ནའི་ཅིག་ད་ང་རང་ཚོ་ཚང་མ་ལོ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་ཅིག་རེད། ང་རང་ཚོ་ཞོགས་ཀས་གཉིད་སད་ནས་མིག་ཁ་ཕྱེ་བ་ད་ག་སེམས་ཅན་ཐམས་ཅད་ང་ཚོ་སྨོན་ལམ་རྒྱབ་བསྡད་ཀྱི་ཡོད་པ། ས་ང་རང་ཆ་བཞག་ན་གཉིད་སད་པ་ད་ག་མགོན་པོ་ཀླུ་སྒྲུབ་ཀྱི་གསུང་གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ཡ་དེ་ཁ་ཤས་ཤིག་མར་བཏོན། ཨ་ནི་སྟོན་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་སྤྱི་དང་ལྷག་པར་དུ་ཡང་ཟབ་མོ་རྟེན་འབྱུང་གི་དེ་ཁོ་ན་ཉིད་རང་དབང་སྒོ་ནས་འདོམས་པར་མཛད་པ་དེ་ཚོའི་གྲས་བསམ་བློ་ཅིག་བཏང་ཞེས་བྱེད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་སེམས་ཅན་ཐམས་ཅད་ཀྱི་ད་དངོས་དང་བརྒྱུད་པའི་སྒོ་ནས་ཕན་པ་སྒྲུབ་ཡག་ཅིག་ད་ང་ཚོ་ཆོས་ཀྱི་ཉམས་ལེན་སྙིང་པོ་རུ་འདི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁ་ཡོད་ལག་ཡོད་ཀྱིས་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་ག་ཚོད་ཐུབ་ཐུབ་ཀྱི་ཕན་ཐོགས་རོགས་ད་བྱེད་ཡག་དེ་ད་ང་ཚོ་ཆོས་པ་ཚང་མ་ལོག་གི་ལས་འགན་ཆགས་བསྡད་ཡོད་རེད་བ་ཡ། ས་དེ་འདྲ་ཡིན་དུས་ཙང་ནས་ད་བར་དུ་འཛམ་བུ་གླིང་ཅིག་ད་དེ་སྒང་ལ་ཡ་ངས་ད་ག་ཡིན་གཞན་དག་ག་ཡིན་ན་མེད་ནས་མིས་བཟོས་པའི་དཀའ་ངལ་འདི་ཡི་དེ་ད་མི་རང་ལ་ཡ་འགན་འདུག་བ། མིས་བཟོས་པའི་དཀའ་ངལ་འདི་མིས་སེལ་རྒྱུ་རེད་མ་གཏོགས་ཨ་ནི་སྨོན་ལམ་རྒྱབ་པ་གཅིག་པོ་གི་ཐོག་ནས་དཀའ་ངལ་སེལ་ཐུབ་ཡ་ཞེ་དྲག་ཁག་པོ་རེད། ང་རང་ཚོ་དེ་སྔ་བོད་ལ་ཡ་སྨོན་ལམ་བརྒྱབ་ནས་ད་གས་བོད་ང་ཚོ་དཀའ་ངལ་སེལ་གྱི་ཡོད་པའི་བཟོ་ཅིག་བསྡད་པ་རེད་ད། ཞབས་བརྟན་རུ་ཞིག་སྒྲུབ་བྱས་ཞེ་པོ་ཞིག་བསྡད་དེ། མི་རང་གི་དངོས་ཡོད་གནས་ཚུལ་རན་པ་ཞིག་གི་ཐབས་ཤེས་ཞིག་རང་བྱེད་མ་ཐུབ་བྱས་བྱས་ང་འདི་འདྲ་ཕྱིན་པ་རེད་ད། ར་ཡ། ས་ངས་འདི་འདྲ་ཆོས་ལུགས་འདྲ་མི་འདྲ་ཞིག་ངས་ཆོས་གྲོགས་ཚོ་ངས་འདི་བཤད་བསྡད་ཀྱི་ཡོད། ཨ་ནི་འཛམ་བུ་གླིང་འདི་སྒང་གི་རྙོག་དྲ་མང་ཆེ་ཅིག་ང་ཚོ་མིས་བཟོས་པ་རེད། ས་དེ་འདྲ་ཡིན་དུས་ས་ནས་རྙོག་དྲ་ང་རང་ཚོའི་མིས་བཟོས། ང་ཚོས་བཟོས་བཞག་པའི་རྙོག་དྲ་དེ་སེལ་རོགས་གནང་ཟེར་ནས་ཨ་ནི་ད་གོཌ་ལ་ཨ་ནི་གསོལ་བ་བཏབ་ན། ཨ་ནི་གལ་སྲིད་ས་དཀོན་མཆོག་ཨ་ནི་ཞལ་གཟིགས་ཡག་རུ་བྱུང་བ་ཡིན་ན་ཕལ་ཆེར་དཀོན་མཆོག་གིས་དེ་གསུང་སྲིད་ཀྱི་རེད་ད། ཁྱེད་རང་ཚོས་བཟོས་པའི་རྙོག་དྲ་དེ་ཁྱེད་རང་ཚོས་སེལ་རྒྱུ་རེད་མ་གཏོགས་ངས་བཟོ་རྒྱུ་ནི་མ་བྱུང་། ང་སྨོན་ལམ་བརྒྱབ་ནས་འདི་སེལ་རོགས་བྱེད་ཟེར་ག་རེ་ཟེར་གྱི་ཡོད་རེད་ཟེར་ནས་དཀོན་མཆོག་གིས་ལབ་སྲིད་ཀྱི་རེད་ཟེར་བསྡད་ཀྱི་ཡོད་རེད་བ་ཡ། མི་འཇིག་རྟེན་བཀོད་པ་པོ་འདོད་མཁན་དཀོན་མཆོག་ཟེར་ལབ་ནའི་འདྲ། ཨེ་ལ་ཟེར་ལབ་ནའི་འདྲ་གི་ག་དང་གང་ཡིན་ནའི་བའི་སྙིང་རྗེའི་བདག་ཉིད་ཅན་རེད་བ་ཡ། བརྩེ་བའི་བདག་ཉིད་ཅན། ས་བརྩེ་བའི་བདག་ཉིད་ཅན་འདི་གིས་རྙོག་དྲ་བཟོ་གི་མ་རེད་བ། རྙོག་དྲ་ང་རང་ཚོས་བཟོས་རེད་བ། བྱས་ཙང་གི་རྙོག་དྲ་དེ་ང་རང་ཚོ་འགན་ཡོད་རེད་བ། བྱས་ཙང་མིས་བཟོས་པའི་རྙོག་དྲ་དེ་མིས་སེལ་དགོས་ཡ་ཅིག་གི་ལས་འགན་ཡོད་རེད་ལ། སེལ་ཐུབ་ཡ་ཅིག་རེད་ཤག་མིའི་སེམས་རྒྱུད་མ་དུལ་བའི་ཐོག་ནས་ཆགས་སྡང་གི་བློ་བྱས་ནས་ཨེ་ནི་རྙོག་དྲ་དེ་བཟོ་གི་ཡོད་པ་ཡིན་དུས་ཙང་ནས་སེམས་རྒྱུད་ཏོག་ཙམ་ཅིག་ བློ་ལྷོད་རུ་ཕྱིན། ཞི་རུ་ཕྱིན། བྱམས་བརྩེ་ཟེར་དེ་འདྲའི་གི་ཐོག་ནས་བསམ་བློ་ཏོག་ཙམ་རྒྱ་ཆེ་ས་ཅིག་ནས་བསམ་བློ་འཁོར་ཐུབ་ཡ་བྱུང་པ་ཡིན་ན་ཨེ་ནི་ཏན་ཏན་དཀའ་ངལ་ཅིག་སེལ་ཐུབ་ཀྱི་རེད། ལོ་གཅིག་གཉིས་ནང་དུ་སེལ་ཐུབ་ཀྱི་མ་རེད་དེ། ལོ་བཅུ་ཕྲག་རེ་བ་དུ་ཕྱིན་པ་ཡིན་ན་ཏན་ཏན་དཀའ་ངལ་སེལ་ཐུབ་ཡ་ཅིག་གི་དེ་ཕལ་ཆེར་རྒྱུ་མཚན་ཡིད་ཆེས་བྱེད་ཆོག་པ་བཟོ་ཅིག་རེད། བྱས་ཙང་ད་ངས་དེ་བ་ངོ་ཤེས་པ་དེ་འདྲ་མང་པོ་ལ་དེ་བཤད་བསྡད་ཀྱི་ཡོད། ད་ང་ཚོ་བྱམས་བརྩེ་སྤེལ་ཡ་ཟེར་མཁན་དེ་སློབ་སྦྱོང་གི་ཐོག་ནས་བྱམས་བརྩེ་སྤེལ་ཡ་རེད་ད། ཆོས་ཀྱི་ཐོག་ནས་བྱམས་བརྩེ་སྤེལ་ཟེར་ཡ་དེ་མི་ཆོས་དད་ཡོད་མཁན་ཅིག་ཡིན་པ་ཡིན་ན་མི་ཆོས་ཕྱོགས་ཀྱི་ཐོག་ནས་བྱམས་བརྩེ་སྤེལ་ཡ། རིས་སུ་མ་ཆད་པའི་ཆོས་ལུགས་ཚང་མ་ལོག་ལ་མི་ནུས་པ་གཅིག་གྱུར་ཡོད་རེད། ཡིན་ནའི་ད་ཆོས་དད་མེད་མཁན་གྱི་མི་དཔེར་ན་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་མི་དུང་ཕྱུར་70་ཙམ་ཡོད་པའི་ནང་ལ་ཆོས་དད་མེད་མཁན་འདི་དུང་ཕྱུར་10་ལྷག་ཙམ་འདུག་ག་ཨ་ནི་ཆོས་དད་ཡོད་ཟེར་མཁན་གྱི་ནང་ལ་ཡིན་ནའི་ངོ་ཐོག་རང་ཅིག་འགག་རྩ་ཞིག་ཏུ་ཐུག་པའི་ཁ་ཐུག་ལ་བསད་གཏུབ་ཟེར་དེ་སྒང་ལ་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་གང་ལྟར་ཅིག་ཆོས་དད་མེད་མཁན་ཚོ་ལྟ་ཞིག་མེད་དུས་ཆོས་དད་ཡོད་མཁན་ཚོ་ནང་ལ་ཡིན་ནའི་དཔེ་སྙིང་ཁོང་རུས་པའི་གཏིང་ནས་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཟེར་དེ་ཚོའི་གྲས་ལ་ཡིད་ཆེས་ཞེ་དྲག་རང་ཅིག་ཕ་གི་གདེང་འཁེལ་བ་ཅིག་མེད་པ་བྱས་བྱས་ཡོང་བསྡད་ཀྱི་འདུག་ག་འོ་ད་འདི་སྤེལ་ཡག་དེ་ཤེས་ཡོན་གྱི་ཐོག་ནས། ཤེས་ཡོན་སློབ་གསོའི་ཐོག་ནས་བྱམས་བརྩེ་ཟེར་ཡ་དེ་སྤྱི་ཚོགས་ལ་གལ་ཆེན་པོ་ཡིན་པ། འགྲོ་བ་མི་སྤྱི་ལ་ཡིན་ནའི་ཕན་གལ་ཆེན་པོ་ཡིན་པ། ཁྱིམ་ཚང་ཞིག་གི་ནང་ལ་ཡིན་ནའི་གལ་ཆེན་པོ་ཡིན་པ། སྒེར་གྱི་སོ་སོའི་ངོས་ནས་ཆ་བཞག་པ་ཡིན་ནའི་ཇི་ཙམ་གྱི་བྱམས་བརྩེའི་བློ་ཡོད་པ་དེའི་ཚོད་ཀྱིས་མི་དེ་བློ་ལྷོད་པ། རང་བློ་ལྷོད་པ་བྱུང་ན་ད་ཚན་རིག་པའི་ཨེམ་ཆི་ཚོས་ཟེར་གྱི་འདུག་བ། བློ་ལྷོད་པ་བྱུང་ན་གཟུགས་པོའི་འཕྲོད་བསྟེན་ལ་ཞེ་དྲག་ཕན་གྱི་རེད་ཟེར་གྱི་འདུག་བ། བྱས་ཙང་བ་དེ་འདྲ་ཡིན་དུས་སློབ་གསོའི་ཐོག་ནས་ཅིག་ཁོང་ཁྲོ། ང་རྒྱལ། ཕྲག་དོག་ཟེར་དེ་ཚོའི་གྲས་དེ་སློབ་གསོའི་ཐོག་ནས་ཕ་གི་སྐྱོན་ཡོད་པ་ཅིག་གི་ངོ་སྤྲོད་བྱེད་ཐུབ་ཡག་ཅིག་ད་དེ་རིང་ཁ་སང་ཚན་རིག་པའི་ཐོག་ནས་མང་པོ་བཤད་འདུག་བ། ང་རང་ཚོའི་ཉམས་མྱོང་གི་ཐོག་ནས་ཡིན་ནའི་བཤད་ཐུབ་ཀྱི་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་ད་སློབ་གསོའི་ཐོག་ནས་ད་ཅིག་གི་མ་འོངས་པ་ལ་ད་མི་རབས་ཡར་ཡོང་མཁན་དེ་ཡིན་དེ་ཏན་ཏན་བྱམས་བརྩེའི་ཡོན་ཏན་མཐོང་། ཁོང་ཁྲོའི་ཉེས་དམིགས་མཐོང་། དེ་འདྲའི་གི་ཐོག་ནས་ཨ་ནི་མི་ཏོག་ཙམ་ཅིག་ཞི་ཞིང་དུལ་བ་བྱམས་བརྩེ་ལྡན་པ་བྱུང་ཐུབ་ཡག་གི་རེ་བ་ཏན་ཏན་ཡོད་རེད། ད་ལྟ་ཨ་མི་རི་ཀ་འདི་ལོས་ཨན་ཇེ་ལེས་དུ་ད་གྲོང་ཁྱེར་ཁ་ཤས་ཅིག་གི་གྲོང་ཁྱེར་མིང་ཁོ་རང་བྱམས་བརྩེའི་གྲོང་ཁྱེར་ཟེར་མིང་བཏགས་ཡོད་རེད། ལོ་ཁ་ཤས་གོང་ནས་རེད། ཏང་དུ་ལོ་རྗེས་མ་ཅིག་ཚོགས་ཡག་ཅིག་ཡིན། དེ་འདྲ་འདི་བྱམས་བརྩེའི་གྲོང་ཁྱེར་ཟེར་མིང་འདི་ཐོགས་བསྡད་མཁན་དེ་ཁོ་རང་ཚོ་ཅིག་གྲོང་ཁྱེར་ཁག་གི་ཅིག་འགོ་ཁྲིད་དེ་ཚོ་ཅིག་རུག་རུག་བྱས་ཐུག་ཡག་གི་ཚོར་དེ་འདྲ་ཞིག་འདི་ག་འདི་བསམ་བློ་གཏོང་གི་ཡག་པོ་རེད་པ། དེ་ཚོ་འཕྲད་དེ། ཨ་ནི་སློབ་སྦྱོང་གི་ནང་ལ་ཡིན་ནའི་ད་ལྟ་ཡོད་དང་ཡོད་བཞིན་པའི་Modern Education་ནང་ལོགས་ལ་ཡ་ཅིག་སེམས་ཀྱི་ཡ་རབས་དང་ཅིག་ནང་གི་ཅིག་བཟང་པོའི་ཡོན་ཏན་སྐོར་ལ་སློབ་གསོ་འདང་གི་མི་འདུག་བ། བཟང་པོའི་ཡོན་ཏན་གྱི་ནང་གི་བཟང་པོའི་ཡོན་ཏན་གྱི་སྐད་ཆ་བཤད་ཡོང་དུས་ཙང་ནས་ལམ་སང་ཆོས་ཕྱོགས་ལ་ཡ་ཕར་བསྟན་བསྡད་མཁན་ཅིག་ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་ད་ཡིད་ཆེས་ཀྱི་ཐོག་ནས་འགྲོ་ཡ་མ་གཏོགས་ཞེ་པོ་ཞེ་པོ་རྒྱུ་མཚན་དྲང་ཡ་མེད་པའི་བཟོ་ཆགས་བསྡད་ཀྱི་འདུག་བ། ཆགས་དེ་འདྲ་ཡིན་དུས་ད་དེའི་སྐོར་ལ་ད་ང་ཚོ་ངོ་ཤེས་པའི་ད་ཚན་རིག་པ་དེ་འདྲའི་ད་ཤེས་ཡོན་ཅན་དེ་འདྲའི་གི་ཕལ་ཆེར་ལོ་བཅུ་གྲངས་ཕྱིན་པ་རེད། ཅིག་ད་འདི་ཞིབ་འཇུག་བྱས་ནས་ཤེས་ཡོན་སློབ་གསོའི་ནང་ལོགས་ལ་ད་དབྱིན་ཇིའི་སྐད་ཆ་ལ་སོང་ནས་secular education་ནང་ལོགས་ལ་ཡ་ཨ་ནི་secular ethic་སློབ་སྦྱོང་བྱ་ཡ་ཅིག་གི་ད་དེ་འདྲའི་གི་ད་research་བྱེད་བསྡད་ཀྱི་ཡོད་རེད། དོ་སྣང་བྱེད་མཁན་མང་རུ་མང་མང་འགྲོ་བསྡད་ཀྱི་འདུག་རྒྱ་གར་ནང་ལ་ཡིན་ནའི་རྒྱ་གར་ད་university་ནས་མང་པོ་ཅིག་ང་དེ་འབྲེལ་བ་ཡོང་བསྡད་ཀྱི་ཡོད་རེད། དོ་སྣང་བྱེད་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ་འདྲའི་གི་ཐོག་ལ་ཅིག་ག་ཚོད་ཐུབ་ཐུབ་ཀྱི་ད་ཅིག་སོ་སོ་ལྷག་བསམ་རྣམ་དག་བྱས་ནས་ཅིག་འབད་རྩོལ་རུ་བྱེད་བསྡད་ཀྱི་ཡོད་ལ། འབད་རྩོལ་བྱས་པ་གཞི་བཟུང་གིས་ཅིག་ག་ལ་གང་འཚམ་གྱི་ཕ་གིའི་ནུས་པ་རེ་ཐོན་གྱི་ཡོད་པའི་བཟོ་ཞིག་འདུག་དགའ་པོ་ཆགས་ཀྱི། ས་དེ་འདྲ་ཡིན་དུས་ད་ང་ཚོ་བཙན་བྱོལ་ལ་བསྡད་པའི་རིང་དེ་གཙོ་ཆེ་ཤོས་མི་ད་བོད་པ་ཅིག་ཡིན་པའི་ངོས་ནས་ང་ཚོ་བོད་བསྟན་སྲིད་ཀྱི་ད་དོན་དག་དེ་རེད། ད་དེ་ནི་ང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ཀྱི་ད་ག་ད་འགན་ཁུར་ཡོད་བསྡད་པ་ཅིག་རེད་ལ། འོ་ད་ག་ཚོད་ཐུབ་ཐུབ་ཀྱི་ད་ཆབ་སྲིད་ཀྱི་ལས་འགན་དེ་2011་ནས་ངས་ལས་འགན་གཙང་མ་བཞག་པ་རེད། དེའི་དང་བས་ཀུན་ནས་བསླངས་ཏེ་དགའ་བཞིན་སྤྲོ་བཞིན་དུ་ཨ་ནི་ད་ཕར་མཚམས་འཇོག་བྱས་བྱས་འདུག་ས་རེད། ད་ཆོས་དང་རིག་གཞུང་ཨ་ནི་ཁོར་ཡུག་དེ་ཚོའི་སྐོར་ལ་ག་ད་མ་ཤི་བར་དུ་ད་ག་འགན་ཡོད་རེད་ལ་ངས་དེ་བྱེད་བསྡད་ཀྱི་རེད། འདུག་སེ་རེད། ད་ག་ནང་བཞིན་གྱི་ཆོས་ལུགས་མཐུན་སྒྲིལ་སྐོར་ངས་ག་ལ་གང་འཚམ་གྱི་ཞབས་འདེགས་བསྒྲུབས་ཡོད་རེད། བྱས་ནས་འོ་ད། ག་རང་ང་ཚོ་བཙན་བྱོལ་འདུག་སེ་ད་ལོ་56་ཙམ་ཕྱིན་པ་རེད་འདུག་སེ། དེ་ཕྱི་མིག་འདུག་སེ་བལྟས་པ་ཡིན་ན། དུས་ཡུན་འདི་ཡི་དེ། ག་ད་འཕྲོ་བརླག་ཕྱིན་མེད་པ་བཟོ་ཞིག་འདུག་ག་ལ་གང་འཚམ་གྱི་ད་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་ང་ཚོ་བོད་མི་བཙན་བྱོལ་དེ་ཆ་བཞག་ནས་ཡག་ཐག་ཆོད་ཟེར་བ་རེད། ཞེ་དྲག་ཡག་ཟེར་བ། ད་རེ་ཟུང་རེ་ཟུང་ནས་ཚུར་ཁག་ཁག་རེད་བ། དེ་ནི་ཡོང་གི་རེད་བ་ད། མིའི་སྤྱི་ཚོགས་ནང་ལོགས་མི་འདྲ་མི་འདྲ་ཡོང་གི་རེད། སྤྱི་ཡོངས་ཀྱི་ཐོག་ནས་ཞེ་དྲག་ཡག་པོ་ཡིན། ད་ད་དུང་ཡང་ང་ཚོ་ཚང་མ་ལོག་ལྷོད་ཡངས་མ་སོང་བ་ཅིག་བྱས་ཏེ་དཔེ་གལ་ཆེན་པོ་རེད་ཅེས་སོང་ང་། ཅིག་སེམས་ཤུགས་ལྷག་བསམ་དམ་ཚིག་རྡོག་རྩ་གཅིག་སྒྲིལ་རུ་ཡོད་བསྡད་པ་དེ་ད་དུང་ཡིན་ན་ཡང་ཚང་མས་ཨ་ནི་དོ་ཁུར་ཆེན་པོ་བྱས་བྱས་གཟབ་གཟབ་བྱེད། དེ་དང་ཆབས་ཅིག་ང་ཚོ་བོད་པའི་ཡི་གེ་དེ་ད་འདས་པའི་ལོ་བཅུ་ཕྲག་ཁ་ཤས་དེ་རིང་ལ་ད་ནང་པའི་ཡུལ་གྲུ་མང་པོའི་མི་ངས་ཐུག་གི་ཡོད་རེད། མཁས་དབང་དེ་འདྲ་ཐུག་གི་ཡོད་རེད། ཆོས་པ་དེ་འདྲ་ཐུག་གི་ཡོད་རེད། ཨ་ནི་ཆོས་ལུགས་འདྲ་མི་འདྲའི་ད་ཆོས་པ་དེ་འདྲ་དང་མཁས་དབང་དེ་འདྲ་ཐུག་གི་ཡོད་རེད། སྤྱིར་གྱི་ནི་འཛམ་བུ་གླིང་འདི་ག་གི་མི་ཆོས་ལུགས་ལྟ་གྲུབ་ཡོད་པའི་ཆོས་ལུགས་ཚང་མ་ལོག་གི་བྱམས་བརྩེ་བསླབ་བྱ་གཙོ་བོ་བྱས་བྱས་ཞེ་དྲག་ཡག་པོ་རེད། ཧ་ལམ་ད་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་གཙོ་ཆེ་ཡིན་ཚང་མ་ལོག་ཆོས་ལུགས་ངས་འདུག་ངོས་རུ་གསུམ་ངོས་འཛིན་བྱེད་ཀྱི་ཡོད། ཆོས་ལུགས་གཙོ་ཆེ་ཡིན་ཚང་མ་ལོག་ལ་ངོས་རུ་གཅིག་དེ་དྷརྨ་ཟེར་ཡག་གི་ཆོས་ཕྱོགས་ཀྱི་ངོས་རུ་གཅིག་བྱས། དེ་འཛམ་བུ་གླིང་ཆོས་ལུགས་གཙོ་ཆེ་ཡིན་ཚང་མ་ལོག་གཅིག་པ་རེད་ཤག་ཚང་མས་ཨ་ནི་བྱམས་པ་དང་བརྩེ་བ་བཟོད་པ་ཆོག་ཤེས། ཨ་ནི་རང་ཁྲིམས་སྲུང་ཡག་ཟེར་ནས་ཚང་མ་ལོག་བཤད་འདུག་བ། གཅིག་པ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་ཀྱི་ངོས་དེ་ནས་ཚང་མ་ལོག་གཅིག་པ་རེད་ཤག་ས་དེ་འདྲ་ཡིན་དུས་དངོས་གནས་ཅིག་གུས་ཞབས་བྱེད་ཡག་གི་རྒྱུ་མཚན་ཡོད་བསྡད་པ། ཅིག་རྗེས་སུ་ཡི་རང་བྱས་ནས་ད་མི་མང་པོ་ལ་ཕན་གྱི་ཡོད་རེད། སྔར་ཡིན་ནའི་ད་ལོ་སྟོང་ཕྲག་རིང་ལ་ཕན་ཐོགས་བྱུང་བ་རེད། ད་ལྟ་ཡིན་ནའི་ཕན་གྱི་ཡོད་རེད། མ་འོངས་པར་ཡིན་ནའི་ཕན་པར་འགྱུར་བ་རེད། ཅིག་དངོས་གནས་ཅིག་ད་དག་སྣང་རུ་སྦྱངས་ནས་དངོས་གནས་ཡེ་ཤུའི་ཆོས་ཡིན་ནའི་རེད། ཁ་ཆེའི་ཆོས་ཡིན་ནའི་རེད། མུ་སྟེགས་པ་ཧིན་དུ་ཇེན་ཅིག་ཨ་ནི་ཇུ་ག་རེ་ཡིན་ནའི་མི་བྱམས་བརྩེ་བཤད་མཁན་ཞིག་རེད་འདུག་བ། ས་དེའི་ངོས་ནས་བལྟས་ཡོང་དུས་ད་ཡག་པོ་ཞིག་རེད་བསམ་ནས་དཔེ་མངོན་པར་བསྟོད་བྱས་བྱས་འདུག་བ། དེ་འདྲ་ཞིག་གི་ཐོག་ནས་ཨ་ནི་ཆོས་ལུགས་མཐུན་སྒྲིལ་ཡོང་གི་རེད་བ། ད་ངོས་གཉིས་པ་དེ་ལྟ་གྲུབ་རེད། ལྟ་གྲུབ་ཀྱི་ཐོག་ལ་ཨ་ནི་མི་འདྲ་བ་ཞིག་ཡོད་རེད། Philosophical view point། སྔོན་ལ་གལ་ཆེ་ཤོས་གཅིག་གིས་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཅིག་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་ཅིག་བྱེད་དུས་ཙང་ནས་ད་ཁོ་ཁྱད་པར་ཞེ་པོ་ཐོན་གྱི་འདུག་ཨ་ནི་འཇིག་རྟེན་བཀོད་པ་པོ་མི་འདོད་མཁན་ནང་ལ་ཡིན་ནའི་ག་ཚོད་ཕུང་པོ་ལས་དོན་གཞན་པའི་བདག་འདོད་མཁན་ཅིག་ཕུང་པོ་ལས་དོན་གཞན་པའི་བདག་མི་འདོད་མཁན་ཅིག་ཁག་གཉིས་ཐོན་གྱི་འདུག་ད་ནང་པ་སངས་རྒྱས་པའི་ཆོས་བརྒྱུད་འདི་གཅིག་པུ་ཨ་ནི་འཇིག་རྟེན་བཀོད་པ་པོ་མི་འདོད་མཁན་དང་འཇིག་རྟེན་བཀོད་པ་པོ་མི་འདོད་པའི་ཐོག་ལ་ཨ་ནི་ཕུང་པོ་ལས་དོན་གཞན་པའི་བདག་མེད་ཅེས་གསུང་གི་ཡོད་རེད། གཞན་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཡོངས་རྫོགས་ལོག་གི་བདག་སོལ་ཟེར་ཡ་ཅིག་གི་ཨཱཏྨ་ཟེར་ཡ་ཅིག་ཚང་མས་བཤད་ཀྱི་འདུག་བ། ཕུང་པོ་འདི་བོད་ཀྱི་ག་ཚོད་འདོར་ལེན་བྱེད་མཁན་འདི་བདག་ཕུང་པོ་ལས་དོན་གཞན་པ་ཅིག་དགོས་པ་རེད་ཟེར་འདུག་སེ་བཤད་ཡོང་གི་ཡོད་རེད་བ། སངས་རྒྱས་པས་འདི་མིན་གསུངས་རེད་བ། བྱས་ཙང་གི་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་ཞེ་དྲག་འདུག་བ། ཨ་ནི་སངས་རྒྱས་པའི་ཆོས་པ་སངས་རྒྱས་པའི་ལྟ་གྲུབ་རང་གི་ནང་ལ་ཆ་བཞག་ནས། དཔེར་ན་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། དེའི་རིགས་ནང་གསེས་ལ་ཡང་ཕྲན་བུ་ཕྲན་བུ་མི་འདྲ་གི་ལྟ་གྲུབ་མང་པོ་ཐོན་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་ལྟ་གྲུབ་ཀྱི་ཐོག་ནས་བརྩིས་པ་ཡིན་ན་མི་འདྲ་བ་ཞེ་དྲག་ཡོད་རེད། ཡིན་ནའི་ལྟ་གྲུབ་མི་འདྲ་བ་ཡོད་པ་འདི་ཡིན་ཏེ། དགོས་པ་ག་རེ་རྒྱུ་མཚན་ག་རེ་བསམ་བློ་བཏང་པ་ཡིན་ན་དགོས་པ་གཅིག་གྱུར་རེད་ཤག་ད་ལྟ་བྱམས་བརྩེའི་ཉམས་ལེན་འདི་གོང་མཐོར་སྤེལ་ཡག་ལ་ཨེ་ནི་ལྟ་གྲུབ་མི་འདྲ་དེ་ཡིན་ཏེ་ཐོན་ཡོང་གི་འདུག་བ། དཔེར་ན་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་ཨེ་ནི་ཉམས་ལེན་གཙོ་བོ་དེ་བྱམས་བརྩེའི་ཉམས་ལེན་བྱེད་ཡག་དེ་བྱས། བྱམས་བརྩེའི་ཉམས་ལེན་ཡག་པོ་སྦྱོང་བ་ལ་ཡ་ ཇི་ཙམ་གྱིས་འཇིག་རྟེན་བཀོད་པ་པོ་ལ་ཡིད་ཆེས་རྩེ་གཅིག་པ་ཅིག་ཡོད་པའི་ཚོད་ཀྱིས་ཨ་ནི་ཅིག་དཀོན་མཆོག་གི་དགོངས་པ་ནང་བཞིན་དཀོན་མཆོག་གི་རྗེས་སུ་བསླབས་ནས་བྱམས་བརྩེ་ལྡན་པའི་མི་ཅིག་བྱེད་ཡ་ལ་ཁོ་སེམས་ཤུགས་སླེབས་ཀྱི་རེད་པ། ཁྱད་པར་འདུག་ག་ས་དེ་འདྲ་ཡིན་དུས། བསྒྲུབ་བྱ་དེ་གཅིག་པ་རེད་ཤག་ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད། གྲངས་ཅན་ལྷར་མེད་པ་གཅིག་དེ་ནས་གཅེར་བུ་པ་དེ་གཉིས། དེ་ནས་སངས་རྒྱས་པའི་ཆོས་པ་དེ་གསུམ། དེ་གསུམ་པོ་དེ་གིས་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། བདག་ཉིད་བདག་གི་བཅོམ་ལྡན་འདས་ཀྱིས་དཔེ་གསལ་པོ་ཞིག་གསུངས་ནས་བདག་ཉིད་བདག་གི་མགོན་ཞེས་གསུང་གི་འདུག་ག་དེ་ཡི་དེ་གིས་ཡང་མིའི་ཁམས་དང་མོས་པ་མི་འདྲ་བ་ལ་ཡ། ད་ང་རས་གཟབ་གཟབ་བྱས་ན་མ་གཏོགས། ངས་ལས་ངན་བསགས་པ་ཡིན་ན་ང་རས་སྡུག་བསྔལ་མྱོང་ཡ་མ་གཏོགས་དཀོན་མཆོག་སྐྱོབ་ཡ་མེད་བསམ་པ་ཅིག་བསམ་བློ་འཁོར་ཡོང་དུས་ཡང་བསམ་བློའི་ནང་ལ་ཕན་ཐོགས་ཆེ་ཡོད་དོ་ཞིག་འདུག་ག་དེ་ཙང་ཁོ་ལྟ་གྲུབ་མི་འདྲ་བ་དེ་ཡི་དེ་གི་དགོས་པ་དེ་བྱམས་བརྩེའི་ཉམས་ལེན་བྱེད་ཡ་ལ་ཡ་ཅིག་ཡིད་ཆེས་ལ་ཡ་དང་སེམས་ཤུགས་སྐྱེ་ཡ་ལ་ཡ་ཕན་ཐོགས་ཡོད་པ་ཅིག་རེད་འདུག་ག་ས་དེ་འདྲ་ཡིན་དུས་སྟོབས་ཆེ་དང་མ་སོང་ནས་བྲོ་བ་མི་འདྲ་ཡོད་རེད། གནས་སྐབས་མི་འདྲ་ཡོད་རེད། ཡོད་རེད་དེ་ཐམས་ཅད་ལོ་གཟུགས་པོ་འཚོ་ཡག་གི་དམིགས་ཡུལ་གཅིག་གྱུར་ཡིན་པ་ནང་བཞིན་ད་ག་ནང་བཞིན་གྱི་སྨན་འདྲ་མི་འདྲ་འཛག་ཏུ་ཡོད་རེད། གང་ལྟར་ལུས་བདེ་ཐང་ཡོང་ཡག་དོན་དག་ལ་དམིགས་ཡུལ་གཅིག་པ་ཡིན་པ་ནང་བཞིན་ལྟ་གྲུབ་འདྲ་མི་འདྲ་དེ་ཡིན་དེ་གི་གང་ལྟར་ཅིག་བྱམས་བརྩེ་ཉམས་ལེན་གོང་འཕེལ་ཡོང་ཡག་བྱམས་བརྩེ་ལ་ཡ་ཡིད་ཆེས་ལ་ཡ་གི་ཐོག་ལ་བསྒྲུབ་བྱ་གཅིག་པ་རེད་འདུག་བ། དེ་ང་ཚོ་སངས་རྒྱས་པའི་ཆོས་པའི་ནང་ལ་ཨ་ཏིང་གི་བཤད་མ་ཐག་པ་ནང་བཞིན་རེད། གྲུབ་མཐའ་སྨྲ་བ་བཞི་པོ་དེ་གི་འདོད་ཚུལ་མི་འདྲ་བ་མང་པོ་ཞེ་པོ་ཅིག་ཡོད་རེད། ཡོད་རེད་དེ་ནི་དེའི་ཚང་མ་ལོ་བཅོམ་ལྡན་འདས་སྟོན་པ་གཅིག་གིས་གསུངས་པ་རེད། ངས་འཛོམས་འཛོམས་ནས་རྩེད་མོ་རྩེ་བྱེད་འདུག་བཤད་བཤད་བསྡད་ཀྱི་ཡོད། སྟོན་པ་བཅོམ་ལྡན་འདས་ཀྱིས་ཨེ་ནི་གདུལ་བྱ་འགའ་ཞིག་ངོ་ལ་ཡ་ཨེ་ནི་ཧ་ལམ་པའི་གང་ཟག་གི་བདག་ཡོད་པ་འདྲ་པོ་དེ་འདྲ་གསུངས་ཡོད་རེད། དཔེར་ན་ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་བ་པོ་ནི་གང་ཟག་གོ་གསུངས་ཡོད་རེད། བྱས་ཙང་ཀ་ཕུང་པོའི་ཁུར་ཁུར་མཁན་གྱི་གང་ཟག་ཟུར་དུ་ཡོད་པ་འདྲ་པོ་ཅིག་གིས་ད་དེ་ཕུང་པོ་ལས་དོན་གཞན་པའི་བདག་བསྟན་ཡོང་འདུག་བ། དེར་བཅོམ་ལྡན་འདས་རང་གིས་སངས་རྒྱས་པའི་ཆོས་ཀྱི་དཔེ་རྩ་བའི་གྲུབ་མཐའ་དེ་འགལ་གྱི་ཡོད་རེད་བ། བདག་མེད་གསུང་ཡ་དེ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་བྱས་ནས་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཟེར་ཡ་དེ་སངས་རྒྱས་པའི་ལྟ་གྲུབ་ཀྱི་རྩ་བ་ཆགས་བསྡད་ཡོད་རེད། དེ་དང་མི་མཐུན་པ་ཆགས་ཀྱི་འདུག་ག་ཟེར་ཡིན་ནའི་བཅོམ་ལྡན་འདས་ཀྱིས་འདི་བཀའ་གནང་འདུག་ག་ད་ག་ནང་བཞིན་གྱི་ཨེ་ནི། གཟུགས་སོགས་ཕྱི་རོལ་གྱི་ཆོས་མེད། ཨེ་ནི་ཤེས་པ་བདེན་གྲུབ་ཡོད་གསུང་ཡ་འདྲ་བོ། ཡང་ཕྱི་གཟུང་བ་དང་ནང་འཛིན་པ་གཉིས་ཀ་ལོ། ཨེ་ནི། བདེན་པར་མེད་གསུང་ཡ་འདྲ་བོ་མི་འདྲ་མི་འདྲ་འདུག་ག་ཙི་ཙང་ངས་འདི་རྩེད་མོ་རྩེ་བྱས། བཅོམ་ལྡན་འདས་རང་ཉིད་ཡིན་པའི་ལྟ་གྲུབ་འདི་འདྲ་བརྟན་པོ་རང་ཏན་ཏན་རང་མེད་པ་བྱས་བྱས་ཉི་མ་གཅིག་གཅིག་གསུང་ཡང་ཉི་མ་གཅིག་ཡང་གཞན་དག་ཅིག་ལ་མི་འདྲ་རུ་གཅིག་གསུང་ཤག་འདི་མ་རེད་ད། ས་དེ་རིང་ཡིན་དུས་ག་ད་བཅོམ་ལྡན་འདས་ཀྱིས་ལྟ་གྲུབ་འདྲ་མི་འདྲ་གསུང་ཡ་དེ། གསུང་སའི་གདུལ་བྱ་དེ་གི་ཁམས་དང་མོས་པ་དབང་པོའི་ཁྱད་པར། ཨེ་ནི་ཤེས་རབ་རྣོ་ལྷོད་ཀྱི་ཁྱད་པར་དེ་ལ་བསྟུན་ནས་གསུང་གི་ཡོད་རེད་པ། དེ་དང་འདི་ང་ཚོ་ཕན་ཐོགས་ཞེ་དྲག་འདུག་སངས་རྒྱས་བཅོམ་ལྡན་འདས་སྟོན་པ་གཅིག་ཉིད་ཀྱིས་ཨེ་ནི་གདུལ་བྱ་མི་འདྲ་བ་ལ་ཡ་དེ་དང་བསྟུན་ནས་ཨེ་ནི་ལྟ་གྲུབ་མི་འདྲ་གསུངས་བཞག་པ་འདི། ད་དངོས་གནས་ཅིག་གི་གདུལ་བྱའི་ཁམས་དང་མོས་པ་མི་འདྲ་བ་ཡོད་པ་དང་མི་འདྲ་བ་དེ་བཅོམ་ལྡན་འདས་རང་གིས་ཞེ་ས་མ་ཞུས་ན་ངོས་འཛིན་གནང་བྱས། དེ་ལ་གང་ཕན་ཅིག་གི་དགོངས་པ་བཞེས་ནས་གསུང་གི་ཡོད་པ་ཅིག་གོ་ཐུབ་ཀྱི་འདུག་བ། ཨོ་དེ་ས་ཕན་ཐོགས་འདུག་ཨོ་ད་འཛམ་བུ་གླིང་འདི་སྒང་ལ་ཨེ་ནི་ཆོས་ལུགས་འདྲ་མི་འདྲ་ལྟ་གྲུབ་འདྲ་མི་འདྲ་མང་པོ་ཅིག་ཡོད་པ་དེ་དེ་ཨོ་ད་ཏན་ཏན་མི་ལ་ཡ་ཕན་ཐོགས་ཡོད་རེད། མི་ལ་དགོས་མཁོ་ཡོད་རེད་བསམ་པ་ཅིག་གིས་བོད་ཀྱི་ཡིད་ཆེས་རྣམ་པའི་ལས་ཡ་ཅིག་འདུག་བ། དེ་འདྲ་རེད། ཚེ་ཐོག་འདུག་ཟེར་ནས་ལྟ་གྲུབ་མི་འདྲ་བ་ཡོད་རེད་དེ། དེ་ཁམས་དང་མོས་པའི་ཁྱད་པར་དང་བསྟུན་ནས་ལྟ་གྲུབ་མི་འདྲ་བ་དེ་ཕན་ཐོགས་ཡོད་རེད། དགོས་ཀྱི་ཡོད་རེད།